Hello. Subscribe to my channel and like, friends. ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་ལོ་ཡང་བསྐྱར་དུ་མཇལ་བ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་རིང་ཉིན་མོ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། ང་རང་ཚོའི་དྲིན་ཆེན་རྒན་ལགས་རྒན་ཚེ་རིང་སྒྲོལ་དཀར་ལགས་འདུག་བྱས་ནས་ཨ་ནི་ང་ཚོ་KG ག་ཅིག་ང་ཚོ་ལྕགས་སྒོ་ KG ག་ཅིག་འདུག་བྱས་ནས་སློབ་གྲྭ་ག་ཅིག་འདུག་དགེ་རྒན་རེད། ཨ་ནི་ད་རིང་ཉིན་མོ་འདི་ལ་ཨ་ནི་རྒན་ལགས་རི་ཊ་ཡར་མེན་ཊི་ཉིན་མོ་རེད། ཨ་ནི་ང་ཚོ་འདི་སེ་ལི་བྷི་རེ་ཊི་བྱེད་ག་སླེབས་རེད། ཨ་ནི་ད་འདུག་ངས་སྟོན་དགོས་ར། ཀིན་ཌར་གར་ཌེན་ག་ཅིག་ཡར་རྒྱས་ག་འདྲ་འགྲོ་འདུག་ངས་རྣམ་པ་ཚོ་སྟོན་དགོས་ར། Let's go། དེ་ར་རྣམ་པ་ཚོ་ད་འདི་ད་སྔོན་མ་བཟོས་བྱས་ན་ད་འདི་ཚོ་ཚང་མ་འདི་ཚོ་ཚང་མ་ཡོད་རེད་ད་ཡ། འདི་ཚང་མ་འདི་ད་ཕ་གི་འདི་ཚང་མ་ཡོད་རེད་ད་ཡ། འདི་གས་ཡོད་རེད། ཨ་ནི་འདི་གས་ཡོད་རེད། འདི་ཡང་འདི་སྔོན་མ་ང་ཚོ་དུས་ཚོད་སྐོར་ལ་ད་འདི་ཤིང་པུ་ར་འབུ་ཡིས་ཟ་ཚར་རེད་ཡ། ད་ལྟ་ད་ཡ་ཤིང་པུ་ར་གསར་པ་གསར་རྐྱང་གར་བྱས་ཡ། དཔེ་ཡག་པོ་འདུག་ཨ་ནི་དུ་སོའང་ད་དཔེ་ཡར་རྒྱས་དཔེ་བཏང་ཤག་ན་དེ་ཚོ་ཡོད་མ་རེད་ཡ། བེ་སི་དེ་ཚོ་བཟོས་ཡོད་མ་རེད། བྷ་སི་ཀེ་ཊི་ག་ཅིག་འདི་བྷ་སི་ཀེ་ཊི་རྩེ་ས་འགྲོ་ད་འདི་བཟོས་འདུག་ར། དཔེ་ཡག་པོ་བཟོས་འདུག་ཨ་ནི་བུ་སོའང་དཔེ་ཡག་པོ་རྒྱག་ཡོད་རེད། ད་རྣམ་པ་ཚོ་རྒྱབ་ལོགས་ལ་ཁང་པ་དཔེ་ཡག་པོ་རྒྱག་ཤག་ཨ་ནི་རྣམ་པ་ཚོ་དེ་ང་ཚོ་འོ་ཅི་མེན་རྩེད་མོ་རྩེ་ས་འདིར་ད་དེ་དང་གལ་དང་གལ་རྩེ་ས། ཡང་འདི་ས་བྲུས་མི་འདུག་ར་ཡ། ཡང་འདི་ས་ཉི་མ་ཉི་མ་ཡིན་ན་ས་པུ་ར་སོབ་སོབ་སོབ་ར་ཡ། འདི་ག་ལ་ཡང་རྩེད་མོ་ཡོད་རྩིས་རེད་ཡ། བྱེ་མ་བྱེ་མ་ག་ལ་རྩེད་མོ་ཡོད་རྩིས། ཨ་ལོ་རྒྱ་ལེ་ཡོད་རྩིས། གཟུགས་པོ་པུ་ར་ཐེ་མ་ཐེ་མ་བཟོས་ར་འགྲོ་ཤེས་ར་ནང་ལ། འོ་འདི་ལས་མགོ་པུ་ར་ཐེ་ལ་ཐེ་ལ་བཟོས། མགོ་པུ་མགོ་ནང་ཐེ་ལ་ཡོད་བླུགས་ར། ཐེ་ལ་ཡིན་འདྲ་བླུགས་ཤག་བཞག་ཤེས་ར། ཆོག་ཡོད། ཨ་ད་ལོ་དེ་ཁ་ལོ་རེད། ང་ཚོ་དེ་ཉི་མ་ཡིན་ན་ད་ང་ཚོ་དེ་ཁ་ལོ་རེད། སེ་མ་རང་མགོ་དང་འདི་རེད། དུག་ཤིང་དང་འདི་འདྲ་ར་ཉི་མ་དུས་ཚོད་རེད་ད། ད་པུ་ར་དེ་བའུན་ཌ་རི་པུ་ར་འདི་རེད་ད། སྤུ་གུ་ལ་རྨ་མ་བཟོས་ཡ་ཡ་ད། པུ་ར་སེ་མ་རང་མགོ་འགྲོ་ཡིན་ན་སྤུ་གུ་རྨ་བཟོས་ན་ཡང་དཀའ་ལས་དཀའ་ལས་ཅིག་འདུག་འོ་འདི་ད་དེང་སང་པུ་ར་དེ་སེ་ཕ་ཊི་ཆེད་དུ་པུ་ར་ཨེ་འདྲ་བཟོས་ཤག་དེ་ལག་པ་ལ་རྨ་མ་བཟོས། དཔེ་ཡག་པོ་བཟོས་ཤག་དངོས་གནས་ཁོ་རང་བསམ་བློ་དཔེ་ཡག་པོ་བཏང་ཤག་དེ་ནས་མ་པུ་ར་བཟོས་ཡོད་དེ་དཔེ་ཡག་པོ་བཟོས་ཤག་དངོས་གནས་ཁོ་རང་བསམ་བློ་དཔེ་ཡག་པོ་བཏང་ཤག་ཨ་ནི་ཀིན་ཌར་གར་ཌེན་འདི་རེད་ད། ང་ཚོ་ཞིག་བུ་ཚོ་ཁང་དེ་ཡག་པོ་ཞིག་སྟོན་ད་འདུག་བྱས་ནས། དེ་པུ་ར་རེད་ད། ཀིན་ཌར་གར་ཌེན། སྤུ་གུ་རྩེད་མོ་རྩེ་ས། སྟོན་གི་སྟོན་ཆུ་བོ་ཡ། ནང་ལོགས་ཕ་གི་ལས་ཀ་བྱེད་མཁན་མི་འདུག་ད། ལས་ཀ་བྱེད་དེ་ཤག་འདུག་ཟེར་ནས། སྟོན་འོང་མ་རེད་རྣམ་པ་ཚོ། ཕར་འགྲོ་མ། ཨ་ལགས་པ་ཞོགས་པ་བདེ་ལེགས། ཀི་ཅན་འདི་ནང་ཡིན་ཟེར་ར། ཨོ་ཧོ་དེ། ཚང་མ་རེ་ཌི་བྱེད་དེ་ཤག་ད། ཊ་མ་ཊར་ཊ་མ་ཊར། གཏུབ་དེ་ཤག་ད། སྔ་དྲོ་བདེ་ལེགས། པོ་ཀོ་ར་དེ། པི་པེ་རིང་བྱེད་དེ་ཤག་ལགས་ཀྱི། ཨོ། ཨོ། རེད་རེད་ཏག་ཏག་རེད་རེད། ར་ར་སློབ་གྲྭ་རེད། ཁྱོད་རང་སློབ་སྤུ་གུ་ག་ཚོད་ཟེར། སྤུ་གུ་བརྒྱད་དགུ། 10། སྤུ་གུ་10། སྤུ་གུ་10འདུག་སྤུ་གུ་10། ཏིས་མ་ཤི་འགྲིག་འགྲོ་ཤི། རྒན་ལགས་ལེགས་ཆ་ད་ལྟ་དྲན་གྱི་འདུག་རྣམ་སྲས་ཟེར། བཀྲ་ཤིས་བདེ་ལེགས་ལ་ཤོག་ད་རིང་ང་ཚོའི་གི་སློབ་མ་མཐར་སོན་གྱི་ཉིན་མོ་དང་། ཨ་ནི་ང་རང་གི་ལས་མཚམས་བཞག་པའི་ཉི་མ་མཐའ་མ་དེ་བྱས། དེ་ལ་ཡ་ཕེབས་པའི་གི་སྐུ་མགྲོན་གཙོ་བོ་སློབ་སྤྱི་མཆོག་དང་ང་ཚོ་རྩིས་པ་ལགས། སྤྱི་མི་ལགས། མི་མང་ཕ་མ་ཚང་མ་དང་། ཨ་ནི་བརྩེ་བའི་ཨ་བ་རྣམ་པ་ཚང་མ་ལ་ཡ་དང་པོ་ཐོག་མ་དེ་ལ་ཡ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་ད་ལྟ་ང་ཚོ་ད་2025ལ་ཡ་སྔོན་འགྲོ་གི་སྤུ་གུ་གཉིས་ཐོན་གྱི་ཡོད། ཨ་ནི་སྤུ་གུ་གཉིས་དེ་བསྟན་འཛིན་རྣམ་གྲོལ་ལགས་དང་བསྟན་འཛིན་པད་དཀར་ལགས་ཡིན། ཁོ་རང་གཉིས་ད་ད་ལོ་ནས་ཨ་ནི་ད་འཛིན་གྲྭ་དང་པོ་ལ་ཡ་ཕེབས་མཁན་བྱས། ཨ་ནི་ཁོ་རང་གཅིག་ཕར་མ་སུ་རི་ཕེབས་མཁན་བྱས། གཅིག་དེ་ཨ་ནི་རྡ་རམ་ས་ལ་ཡ་ཕེབས་མཁན་རེད་གི་ལ། ཁོ་རང་གཉིས་ཕར་ཕྱི་ལོགས་ལ་ཕེབས་མཁན་ཡིན་ཞུ། བསྟན་འཛིན་པད་དཀར་ལགས། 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 རྒན་ལགས་དང་ཕ་གི་ཕ་གི་རྒན་ལགས་དང་གུ་གུ་གནང་གུ་གུ། པད་དཀར་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ད། ལོ། ག་པར་འགྲོ་གི་རེད། རྡ་རམ་ས་ལ་རེད་མ་སུ་རི་རེད། ཨ་ནི་ཁོ་རང་གཉིས་ད་སློབ་གྲྭ་ག་པར་ཕེབས་ནས་ཀྱི་རྗེས་མ་སློབ་སྦྱོང་ཡག་པོ་ཡོང་ཡ་དང་། ཨ་ནི་སྤྱོད་པ་ཡག་པོ་ཡོང་ཡ་དང་མི་བཟང་པོ་ཅིག་ཆགས་པའི་རྒན་ལགས་ཐོག་ནས་སྨོན་ལམ་ཡིན་ཞུ་ཡ་ཡིན། ད་དེ་ནས་ད་ཁོ་རང་གཉིས་ཀ་ཅིག་སློབ་གྲྭ་མཐར་སོན་གྱི་སྤྲི་གོར་ཅིག་དེ་བྱེད་ཡ་ཡིན་ལ། རྒན་ལགས་ཀྱིས་འདི་པར་གྱི་ར་ཨ་ནི་ཁྱེད་གཉིས་བཏུམ་ན་ལ། སློབ་མ་མཐར་སོན་པའི་ཉིན་མོ་ལ། སློབ་མ་མཐར་སོན་པའི་ཉིན་མོ་ལ། བཀྲ་ཤིས་བདེ་ལེགས། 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 འཚམས་འདྲི་ཞུ། ཐུགས་རྗེ་གནང་། ད་ལྟ་ཁྱེད་རང་གི་རྗེས་ལ་རྒན་ལགས་འདི་གནང་དགོས་ལ། ཐུགས་རྗེ་གནང་། འོ་ཡ། ཀྲུང་གོ་གཞིས་ཆགས་ཀྱི་ད་ཀྲུང་གོ་འདི་ག་ཚོ་ཀྲུང་གོ་གཞིས་ཆགས་ཀྱི་རོ། ཕྱི་ལོགས་ལ་ཆ་བཞག་ན་ད་གཞིས་ཆགས་འདི་གི་སྤུ་གུ། གཞིས་ཆགས་འདི་ནང་ལ་སྔོན་མ་རྒྱ་གར་གཞུང་གི་སློབ་གྲྭ་ཡོད་པ། ལོ་དང་པོ་ནས་ལྔ་པ་ཡོད་ས་དེ་ཡོད་པ། དེའི་ནང་ལ་འཛིན་གྲྭ་བཞི་པ་བར་དུ་སློབ་སྦྱོང་བྱས། དེ་ནས་འཛིན་གྲྭ་ལྔ་པ་དེ་ད་ལྟ་ངའི་ཡོད་ས་གི་སློབ་གྲྭ་CVB་ནང་ལ་སློབ་སྦྱོང་གནང་། དེའི་རྗེས་ལ་CVB་གི་རྗེས་ལ་རྒྱ་གར་གཞུང་གི་སློབ་གྲྭ་ད་སློབ་གྲྭ་དབུ་མ་དེ་ལ་འཛིན་གྲྭ་10་པ་བར་དུ་སློབ་སྦྱོང་གནང་། འདི་འདྲའི་བྱས་ནས་རོ། འཛིན་གྲྭ་10་པ་ཐོན་ནས་སོ་སོ་ཕ་མ་དྲིན་ཅན་གྱི་ག་དུས་ཡིན་ན་ཡང་སྤུ་གུ་ལ་ལམ་སྟོན་དང་བསླབ་བྱ་ཅིག་ཡོད་རོ། འདི་ག་རེ་གསུངས་འདུག་ལབ་ན། ད་ཁྱེད་རང་འཛིན་གྲྭ་10་པ་ཐོན་ཚར་བའི་རྗེས་ལ་ལས་ཀ་ཅིག་བྱས་ན་ཡག་གི་མ་རེད་པས། འདི་འདྲའི་བྱས་ནས་ཨ་ནི་ཕ་མས་ཀྱི་གསུང་བཞག་རྒྱུ་འདི། འདི་སྐབས་ལ་ཨ་ནི་དུས་དང་མཐུན་པ་གི་ཕ་མའི་གསུང་གི་བསམ་བློ་དོར་བ་ངེས་ཀྱི། འདི་འདྲའི་བྱས་ནས་ཨ་ནི་ཕ་མའི་གི་བཀའ་སློབ་ལམ་སྟོན་ལ་བརྩིས་ནས་ལ་དྭགས་ཁོ་རང་སློབ་གྲྭ་བསླབ་པའི་གི་རེད་བ། ཨ་ནི་དགེ་རྒན་བྱེད་ཡག་གི་ལག་འཁྱེར་གོ་ཐོབ། འདི་འདྲའི་བྱས་ནས་89་ལོ་ནས་བྱས་ནས་རེད་བ། ད་ཆུ་ཀུན་གྱི་སློབ་གྲྭ་བསླབ་གྲྭ་ནང་ལོགས་ལ་ཨ་ནི། ལོ་36་གི་སྔོན་ལ་རོ། ས་ཆ་ད་རང་ལ་ཕྱག་ལས་གནང་ནས་བཞུགས། བྱས་ཙང་ད་89་ནས་བྱས་ནས་2015་བར་དུ་ད་TC་ཁོངས་གཏོགས་ནས་ལོ་39་བཞེས། 2015་ནས་བྱས་ནས་2025་བར་དུ་ད་སམ་བྷོ་ཊ་གི་རོ། བོད་སློབ་ཚོགས་པ་དེ་ཨ་ནི་ཚོགས་གཙོ་བྱས་ནས་དེ་རེད། ཕྱི་ལོགས་ལ་གི་རོ། གཞིས་ཆགས་འདི་གི་སློབ་གྲྭ་ད་ག་རང་ལ་མི་ལོ་36་དང་ཧྲིལ་པོ་དགེ་རྒན་གི་རོ་ ཕྱག་ལས་གནང་ཡོད། ད་ཕ་མ་ཚོ་གིས་མཁྱེན་གྱི་ཡོད་ན་མེད་ན་གང་ཤེས་པ། མང་པོ་ཅིག་གིས་མཁྱེན་གྱི་མ་རེད། ད་ལྟ་ང་ཚོ་གི་སྔོན་འགྲོ་སྡེ་ཚན་གྱི་དགེ་རྒན་ཡོད་རེད་བ། སྔོན་འགྲོ་སློབ་གྲྭ་གི་ཕྲུ་གུ་གི་དགེ་རྒན་གནང་མཁན་ཕྱག་ལས་གནང་མཁན་དེ་ཡོད་རེད་བ། ད་དེ་གའི་ཚང་མ་རེད་བ། ང་ཚོ་སློབ་གྲྭ་རྒན་པ་གི་ལས་ཀ་ལས་དཔེ་མི་སྲིད་ཀྱི་ལས་ཀ་མང་ཡོད། རྩ་བའི་རེད་བ། སློབ་གྲྭ་ཆུང་ཆུང་ཅིག་ཡིན་པ་གཅིག་ལ། ཕྲུ་གུ་ཆུང་ཆུང་ཡིན་པ་གཅིག་ལ། དགེ་རྒན་འདི་ལ་ཕྲུ་གུ་གསོ་སྐྱོང་བྱེད་ཡག་དང་བདག་པོ་རྒྱག་ཡག་ལ་ཧང་སང་ཡག་དཀའ་ལས་ཁག་པོ་རེད། དཔེར་ན་ཆ་བཞག་ན་ཁྱེད་རང་མདུན་ལ་ཡོད་པའི་ད་ལྟ་ཡོད་པའི་ཕྲུ་གུ་འདི་ཚོ་གྲངས་འདི་སྐར་མ་གཅིག་བཙུགས་བསྡད་ཐུབ་མི་འདུག་ཨ། དེ་བ་ནི་ཉི་མ་ཏག་ཏག་ཤེར་བ་ང་ལ་སླེབས་མེད། འདི་ར་ཕལ་ཆེར་རང་ལ་ཕ་མས་ཀྱི་གནང་ཐུབ་གནང་གི་རེད་བ། མ་གནང་རང་གནང་བ། ཨེ་ནས་ཞོགས་ཀས་ནས་བྱས་ནས་དགོང་དག་སློབ་གྲྭ་མ་ཕེབས་བར་དུ་འདི་དགེ་རྒན་འདིས་གནང་གི་ཡོད། འདི་ལ་དུས་ཁོ་རང་ཚོ་གྲངས་འདི་ལ་ར་ད་ལོ་གཅིག་ལོ་གཉིས་མ་རེད་བ། རེད་བ། ལོ་30་36་ལ་དུས་ཙམ་པ་ལ་མི་ཚེ་ཕྱེད་ཀ་ལྷག་ཅིག་ཨེ་ཁོ་ར་སྔོན་འགྲོ་ཕྲུ་གུ་ཚོ་གི་ད་ཅིག་འཚར་ལོངས་དང་སྔོན་འགྲོ་ཕྲུ་གུ་ཚོ་གི་ར་སློབ་སྦྱོང་འཚར་ལོངས་ཨ་ནི་གཤིས་སྤྱོད་གཙང་གསུམ་ར་བཟང་སྤྱོད་ཆ་ཚང་ལ་ར་རྒན་ལགས་ཚོས་དོ་སྣང་བྱས་ནས་ཅིག་འདི་ཡོད་ཚང་ར་ཅིག་སྐད་ཆ་བཤད་ཡག་ཡག་རུ་འགྲོ་ན། བསམ་བློ་གཏོང་ཡག་ཡག་རུ་འགྲོ་ན། ང་རང་གི་ར་མི་ཚེ་ནང་ལོགས་ལ་ད་དགེ་རྒན་བྱས་ནས་ལོ་34་35་རུ་ལོ་ཞིག་ཡིན་ན། ང་ཡི་དེ་ལས་རེད་ད་ར་ད་གཅིག་པ་རེད། ཡིན་ནའི་གི་ར་ང་ཚོ་སློབ་ཁྲིད་བྱེད་པ་དང་འཚར་ལོངས་བྱེད་ས་གི་ཕྲུ་གུ་འདི་འཛིན་གྲྭ་དྲུག་པ་ནས་10་པ་ཡིན་ཙང་ང་ཚོ་ལ་དམིགས་བསལ་དཀའ་ངལ་ཞིག་ཡོད་མ་རེད། ཕྲུ་གུ་འདི་སྐད་ཆ་བཤད་ཐུབ་ཀྱི་རེད། བསམ་བློ་གཏོང་ཐུབ་ཀྱི་རེད། རང་ཚུགས་ཟིན་ཐུབ་ཀྱི་རེད་ར། ཨ་ནི་སོ་སོ་སོ་གི་ར། ལས་ཀ་བྱེད་མཁན་ཕྲུ་གུ་ཅིག་ལ་སློབ་སྦྱོང་གནང་ཡག་ལ་དེ་ཙམ་དཀའ་ངལ་ཡོད་མ་རེད། ང་རྗེས་ལ་ར་སློབ་ཁྲིད་ཀྱི་ཚབ་ལས་ཚབ་ཞུས་ནས་ཨ་ནི་སྔོན་འགྲོ་སློབ་གྲྭ་ནང་ཐོག་མ་མཚམས་མཚམས་འགྲོ་དུས་ཙམ་པ་ར་ངས་འདི་ར་གཏིང་ཁོ་རང་ནས་ར་དཀའ་ངལ་ཆེན་པོ་ཞིག་ཚོར་སོང་། ངའི་གི་ལས་ཀ་བྱས་དགེ་རྒན་གྱི་ལས་ཀ་བྱས་དེ་ལ་ར་ད་སེ་ཤ་ད་དེ་ཚོ་མཉམ་དུ་ཤི་དགོས་བྱུང་ན་ར་དཔེ་དཀའ་ངལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་མནོ་མ་ཤེས་མཁན་ཕྲུ་གུ་གཅིག་ལ་བདག་པོ་རྒྱག་དགོས། ཁོང་ཚོ་ཐམས་ཅད་ར་ཆུང་ཆུང་ཡིན་ཙང་ད་གང་ལྟར་ཁོ་རང་ཚོ་གི་དགོས་མཁོ་མང་དག་ཅིག་དང་ཨ་ནི་ཆུང་དྲགས་པའི་རྐྱེན་གྱིས་ར་ཨ་ནི་ཁོ་ལ་གསོ་སྐྱོང་བྱེད་ཡ་དེ་ཕ་མ་ནང་བཞིན་མ་བྱུང་ན། ཕྲུ་གུ་དེ་ངུ་ཡ་ན་ངུ་བ་ན་ཤེས་པ། བྲོས་འགྲོ་ཡ་སྐད་ཆ་སྐད་དཀའ་ངལ་ཞེ་པོ་ཅིག་རེད་ཤག་ཨེ་འདྲས་ཀྱི་བ་སྔོན་འགྲོ་སློབ་གྲྭ་ནང་ལོགས་ལ་འདི་ལ་ཡོད་པའི་གི་ཕ་མ་ཚོ་དང་སྤྱི་ཡོངས་ཀྱི་བ་ཀེམ་ནང་ལ་ཡོད་པའི་ཕ་མ་ཚོ་གི་སྔོན་འགྲོ་དགེ་རྒན་གཅིག་གི་བ་དཀའ་ངལ་དེ་བ་ཡག་པོ་ཤེས་པ་བྱེད། དེ་ཤེས་མ་ཐུབ་ན་བ་ང་ཚོ་བཀའ་དྲིན་གསབ་རྒྱུ་བྱེད། དེ་ལ་ཆ་རྐྱེན་དེ་ནས་སུ་ཡིན་ནས་བཀའ་དྲིན་ཆུང་ངུ་རེད་བསམ་ནས་བ། ཉི་མ་དང་ཟླ་བ་ལོ་30་30་ལ་མ་ལྟོས་ནས་ཕྲུ་གུ་དེ་འདྲའི་རྐྱང་རྐྱང་བ་གསོ་སྐྱོང་བྱས་ནས་ཕྱག་ལས་གནང་རྒྱུ་ཅིག་ཡིན་དུས། ངས་ང་རེ་བ་ཅིག་ཡིན་ན་དཔེ་དཀའ་ལས་ཁག་པོ་ཡིན་གྱི་བསམ་ནས་བ་སོ་སོ་སོ་ས་དེ་བཀའ་དྲིན་གསབ་རྒྱུ་བྱེད་གལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེང་སང་ད་གང་ལབ་དགོས་རེད། སྤྱི་ཚོགས་ཉམས་ཆག་ལབ་དགོས་རེད། སྤྱི་ཚོགས་ཀྱི་མི་དང་ར་ད་ཅིག་བསམ་བློ་འདི་བསམ་བློ་གཏོང་སྟངས་དང་དྲན་སྟངས་དང་དེ་ཚང་མ་སྐྱོ་པོ་ཆགས་འདུག་ད་སྐྱོ་པོ་ཆགས་འདུག་རང་ཤེད་ཚ་པོ་ར་ཨ་ནི་གཞན་དག་གི་ར་ལ་ག་རེ་བྱེད་དགོས་དེ་ལ་ར་ཚོར་བ་ཞིག་ད་སྟོན་མ་ཐུབ་མཁན་ཅིག་ཨོ་ཁོ་རེད་ང་ང་རེད་ལ་བརྗོད་པ་ཨེ་འདྲ་མ་རེད། བྱས་ཙང་། རྒན་ལགས་ཀྱིས་དེ་འདྲ་བྱས་ད་ས་ལོ་36་ས་ཆ་གང་རང་ལ་རེད་བ། ཨ་ནི་འདི་སྐབས་དེ་ལ་ད་ལྟ་ཕྲུ་གུ་ཡོད་པ་ནང་བཞིན་མ་རེད་ད། ཕྲུ་གུ་10་20་30་དེ་འདྲ་ཡོད། འདི་གའི་ཚང་མ་ལྟ་ཡོད་རེད་བ། འོ་དེ་འདྲའི་གི་བ་ད་ཅིག་དངོས་གནས་དྲང་གནས་ཀྱི་བ། དཔེ་མི་སྲིད་ཀྱི་བ་འདིའི་ཐོག་ལ་སྐུ་ལས་བསྐྱོན་ཡོད། འདིའི་ལས་ཀ་འདི་ལ་དོ་སྣང་ཞུ་ཡོད་ད། གཅིག་དེ། ཨ་ནི་ལས་ཀ་འདི་ལ་བ་བྱེད་ཡག་གི་འདོད་པ་ཤུགས་ཆེན་པོ་ཞུ་གི་ཡོད་ཙང་། མི་དེ་གི་སེམས་ནང་ལོགས་ལ་ཨིན་ཇི་གི་སྐད་ལ་པེ་ཤན་ཅིག་ཡོད་ལོ་ཞེས་དང་། པེ་ཤན་ནང་ལ་བ་ང་ལས་ཀ་བྱེད་ཡག་གི་ཆ་འགྲོ་གི་འདུག་ཟེར་ཡག་གི་བ། ལས་ཀ་འདི་ལ་དགའ་པོ་ཞིག་ཆགས་ཡོད། ལས་ཀ་འདི་ལ་དགའ་པོ་ཆགས་ན། ཨ་ནི་མི་དེ་གི་གང་བྱུང་བ་ཟེར་ན། དཀའ་ངལ་གནས་སྟངས་བྱུང་། དཀའ་ངལ་གནས་སྟངས་བྱུང་། ང་ཚོ་མི་ཚེ་ནང་ལོགས་ལ་སོ་སོ་ལས་ཀ་ག་པར་བྱེད་ནས་ཀྱི་རོ། ལས་ཀ་དེ་ལ་ལྷག་བསམ་དང་བློས་བཏང་དང་དབྱིངས་འདི་མ་སླེབས་ན་ལས་ཀ་དེ་ཚང་མ་གཅོད་བྱེད་ཐུབ་མ་རེད། དེ་ནས་མི་གཅིག་གི་རོ་ལས་ཀ་ལ་དབྱིངས་ཡོད་ན། ཆར་པ་བརྒྱབ་ནས་རེད། ཉི་མ་ཤར་ནས་རེད། ས་རུབ་ནས་རེད། གང་ལྟར་ཁོ་རང་གི་བསམ་སྦྱོར་དེ་ཁོ་རང་བྲིས་ཤིང་། ད་ང་ཚོ་གི་སྐུ་ཞབས་ཀྱིས་ད་དེ་ནས་མ་ང་ཚོ་ལོ་གཉིས་དེ་བསྡད་ད་ག་ཡོང་མ་རེད་ལབ་ན། ང་ཚོ་ལབ་ཐུབ་ཡོང་བ་མ་རེད་ཤག་གང་ཡིན་ཟེར་ན་སོ་སོ་མི་ཚེ་ནང་ལ་བཀའ་དྲིན་ཅན་གྱི་ཕ་མ་ལ་དཀའ་ངལ་ཡོད་དུས་ད་རྒྱུན་དུ་ལ་འཁྲིས་ལ་བསྡད་ནས་སོ་སོ་ལ་གཡོག་པོ་མ་བསྡད་ན་སུས་བསྡད་དགོས་ད། འོ་དེ་ནས་ཀྱི་གནས་ལུགས་ལ་ཐོག་དུས་ཙམ་པ་ལ་ཨུ་ཚུགས་རྒྱག་ས་ཡོད། འགྲིག་གི་རེད། ཁྱེད་རང་གི་བ་ལས་ལ་ཐུག་པའི་གི་བ་དུས་ཚོད་དེ་རྫོགས་ཡོད་གི་རེད་ད། ད་འགྲིག་གི་རེད་ལ་ནི་སྙན་ཞུ་དེ་ལ་ཐུགས་ཁུར་གཙོ་བོ་ལ་རྒྱབ་ཕྱིར། བུ་མོ་གཉིས་ཀྱི་བ་བསྐོ་བཞག་གནང་ཤག་གཅིག་ཕ་གི་ལ་བྱས་གཅིག་དེ་བསྐོ་བཞག་གནང་ལྟ་ཤག་བ་ཕན་སེམས་ཀུ་ལེ་ལོ་ཆགས་སོང་ཨ། གང་ཡིན་ཟེར་ན་ཕྱི་ལོགས་ལ་ཕེབས་ནས་ཀྱི་ད་ལྟ་ཉི་མ་20་གི་དུས་ཚོད་འདི་བར་དུ་ལ་ང་ལ་མི་ཚབ་ཅིག་རག་དུས་ཕྱི་ཟླ་དང་པོ་ཡི་ཏ་རིག་10་ལ་ང་ལ་འདི་ཡང་བསྐྱར་སྒོ་ཕྱེ་ཆོག་ཆོག་ཡོད་རེད་བ། ཕྱེ་དེ་མ་གཏོགས་གལ་སྲིད་གསར་པ་ཅིག་རག་མེད་ན་ཉི་མ་ག་ཚོད་བར་དུ་སྒུག་དགོས་རེད། སུ་ལ་རེ་བ་བཅོལ་དགོས་རེད། དཀའ་ངལ་ཆགས་ཀྱི་འདུག་འོ་དེ་འདྲ་བྱས་ནས་ད། རྒན་ལགས་དེ་འདྲ་བྱས་ནས་རྒན་ཡོལ་ཕེབས་ནས་ཀྱི་ར། རྒན་ལགས་ཀྱི་བསོད་ནམས་ཀྱི་མི་རོགས་པ་གསར་པ་དེ་ར་ད་ཁོ་རང་གི་ཁྲིད་ཐུབ་ར། དེ་ཡང་ང་ཚོ་ག་རེ་ཁྱེད་རང་ཚང་མས་ཀྱི་ར་སྤྱི་ཡོངས་ཀྱི་ར་བསོད་ནམས་ཅིག་རེད་དེ། འོ་དེ་འདྲ་བྱས་ང་ཚོ་ཕར་ཚུར་ར་བསམ་ཤེས་ཡོད་པ་བྱེད་དགོས། ད་ང་ཚོ་གི་མི་རབས་རྙིང་པ་ང་ཚོ་གྲངས་དེ་ར་ད་རྫོགས་འགྲོ་བ། མི་རབས་རྙིང་པ་རྫོགས་ཀྱི་རེད། མི་རབས་གསར་པ་གི་འགན་ལེན་གྱི་དུས་ཚོད་ནི་ཤར་གྱི་རེད། འདིའི་སྐབས་དེ་ལ་ང་ཚོའི་གི་མི་རབས་གསར་པ་ལོ་གཞོན་གཞོན་དེ་ཚོ་ལ་ཨ་ནི་ཁོས་ཡོང་གི་མ་རེད་ལབ་ཡ་འདུག་ཁོས་ཤེས་ས་མ་རེད་ལབ་ཡ་འདུག་ཤེས་ཡ་གི་མདོག་ག་རེ་མི་འདུག་ལབ་ཡ་འདུག་ཤེས་ཡ་གི་ལོ་ཚད་ག་རེ་མི་འདུག་ལབ་ཡ་དང་པོ་ནས་རེད་བ། མི་ལས་ཀ་མ་བྱེད་མཁན་ལ་མི་གཞན་པ་ལ་ཇཇ་མེན་ཊི་སྤྲད་ཤག་པ། ཇཇ་མེན་ཊི་ལབ་ན་སོ་སོ་སོ་ཚོད་དཔག་སྤྲད་ཤག་པ། འདི་ང་རང་ཚོ་གི་ཤེས་རབ་སྡུག་ཅག་བྱས་ཙང་མི་གསར་པ་དེ་ལ་ཕེབས་དུས་ག་རེ་བྱེད་དགོས་ཟེར་ན། ཁོ་རང་ལ་རྒྱབ་སྐྱོར་བྱེད་དགོས། ཁོ་རང་ལ་དགའ་པོ་བྱེད་དགོས། ཁོ་རང་ལ་གུས་ཞབས་དང་ལྡན་པའི་གི་ར་དགའ་པོ་བྱེད་ཉེ་པོ་བྱེད་དགོས། མི་གཞན་པ་དེ་ལ་གསར་པ་སླེབས་མཁན་དེ་ལ་ཁ་སང་ཨོ་ཅོག་པོ་མི་མང་གི་མི་དཔེ་སེམས་བཟང་པོ་འདུག་ཨ། མི་དཔེ་ཡག་པོ་འདུག་ཨ། དེ་ནས་དེ་ནས་བྱས་ནས་ལབ་ཀྱི་འདུག་ཨ། དེ་ནས་དེ་ནས་འགྲོ་ཡ་ལབ་ཀྱི་འདུག་ཨ། ལབ་དུས་ཨ་མོ་ལབ་ས་སེམས་དེ་གང་བྱེད་པ་རེད་འབར་གྱི་ཡོད། ང་ལ་དེ་ནང་ལ་ལས་ཀ་ཡག་པོ་བྱེད་ས་ཅིག་ཡིན་ས་རེད་བསམ། མིའི་སེམས་དེ་སྐྱིད་པོ་ཆགས་ཡོད། ཨ་ནི་ག་ཞིག་རེད། ལས་ཀ་བྱེད་ཡ་ལ་དབྱིངས་ཡོད། འདི་གི་ར་ཕྲུ་གུ་དེ་ཚོ་གི་ར་རྒྱབ་ལྗོངས་ཀྱི་ཕ་མ་དེ་ཚོ་གི་ར་བཟང་སྤྱོད་ལ་ལྟ་ན། ང་ལས་ཀ་བྱེད་ས་གི་ས་ཆ་དེ་ནོར་མི་འདུག་བསམ་ནས་གང་ཅིག་རེད། ཨ་ནི་མོ་བར་གི་ཨ་ལས་ཀ་དངོས་གནས་བྱས་འདུག་ཨ་དེ་བ་ལ་ཡོང་རྒྱུ་ར་གསར་པ་ཡོང་རྒྱུ་ར་ཨ་ནི་ཐག་རིང་པོ་ནས་ལྟ་ལྟ་བྱས་ར་ཨ་ལས་ཕ་གི་རེད་ཕ་གི་རེད་ལ་རེད་ར་ང་ཚོ་ཤི་ག་ཡོད་ཡ། མི་མང་ཚོས་ཕྱི་རོལ་མཐར་ལྷུང་ལྟར་བ་ཨ་ལས་ཕ་གི་རེད་ཡིན་ཟེར་བ་ཨ་ལས་ཨོ་ཨ་ལས་ཨ་ལས། ཡང་མ་ཅིག་བོད་དུ་བ་འོ་འདི་ནས་གསར་པ་དང་ནང་གི་རེད་བ། འདི་བཞིན་ཨ་ད་གསར་པ་ཕེབས་མཁན་ཚོས་ག་རེ་ཡིག་ཚད་བཏང་ཕེབས་ཡོད། ཡ་གི་ལ་རྒྱུགས་སྤྲོད་ཅིག་ཕེབས་ཡོད། ཨིན་ཊར་བིའུ་བཏང་ཕེབས་ཡོད། བདམས་མཁན་གྱི་ག་རེ་བསམ་བློ་རང་གི་བོད་སློབ་ཚོགས་པ་ནང་ལོགས་ལ་མི་ཚད་དང་ལྡན་པ་གི་བདམས་ཡོད། དྲི་བ་མང་པོ་བཏང་ཡོད། དྲི་ཤོག་ནང་བྲིས་བཅུག་ཡོད། སྔོན་འགྲོའི་དགེ་རྒན་གྱི་ལ་ཆ་རྐྱེན་ག་རེ་ག་རེ་དགོས་ཀྱི་ཡོད་མེད། གལ་སྲིད་ཁྱེད་རང་ལ་ཕྲུ་གུ་གཅིག་གིས་འདི་འདྲས་འདི་འདྲས་བྱས་ན་ཁྱེད་རང་ག་རེ་བྱེད་ཀྱི་ཡིན་ན་ལབ་ན་དྲི་བ་མང་པོ། འདི་འདྲས་ལ་ངས་འདི་འདྲས་བྱེད་ཀྱི་ཡིན། འདི་འདྲས་ལ་ཐབས་ཤེས་འདི་འདྲས་བྱེད་ཀྱི་ཡིན་ལབ་ན་ཁོ་རང་ཚོ་གིས་འོ་འདི་འདི་འདྲས་བྱས་ད་ལྟ་རེད་ལབ་ན་ཨེ་ནས་གནས་སྟངས་མང་པོ་བཞག་གི་ཡོད། གཞི་ནས་ག་བྱས་ནས་གདམ་གྱི་ཡོད། དེ་ཚོ་འོ་འདི་འདྲས་བྱས་ནས་མི་ཚེ་སྐྱིད་པོ་དང་བ་ཡག་པོ་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ། སློབ་ཁྲིད་མཆོག་དང་ཨ་ནི་སྐྱེས་པ་ཨ་ནི་ཁྱེད་གཉིས་དང་ཨ་ནི་པཱ་ལགས་ཨ་མ་ལགས་མང་པོ་ཞིག་ཡོད་པ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་ད་རྒན་ལགས་དགུང་ལོ་36་བ། 1989་ནས་ཞབས་ཕྱི་ཞུས། ད་ལྟ་ས་ལོ་ཞིག་ཏུ་ད་ཐག་རིང་པོ་ཞེ་པོ་ཅིག་བ། དེ་ནང་ལ་ཕ་མ་མང་པོ་ཞིག་ད་ཕུག་པ་ཅིག་འཁྲུངས་ཡ་ཞིག་མ་བསམ་གྱི་འདུག་བ། ཨ་ནི་ང་ཚོ་གི་ལྕགས་སྐུ་ལ་གྲོང་སྡེ་གཉིས་ཡོད་རེད། གྲོང་སྡེ་གཉིས་ཀྱི་ནང་ལོགས་ཀྱི་ད་ཕྲུ་གུ་ཕལ་ཆེར་89་ནས་ད་ད་ལྟ་བར་དུ་ཕྲུ་གུ་མང་ཆེ་བ་ཞིག་ད་ཕལ་ཆེར་ རྒན་ཚེ་རིང་སྒྲོལ་མ་ལགས་ཀྱིས་གསོ་སྐྱོང་བྱས་ནས། སློབ་གསོ་འོག་ནས་ཐོན་པ་དང་ཆ་ཡིན་ས། ཧང་སང་བཀའ་དྲིན་ཆེན་པོ་ད་གྲོང་སྡེ་གཉིས་དེ་ལ་ད་ཧ་ཅང་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཞིག་ལོ་30་ཙམ་པ་ནས་ད་ཧང་སང་བ། ང་རང་བསམ་བློ་གཅིག་ཏུ་ན་རྩ་ལོ་30་པ་བཀའ་དྲིན་ཆེ་བ་ད་དགེ་བཤེས་སྐྱེ་དགུ་ཚོ་ད་བོད་ནང་ལ་བ། ཨ་ནི་རྒན་ལགས་ཡིན་དུས་ཙམ་པ། སློབ་གྲྭ་འདི་ལ་ངའི་སྤུ་གུ་འདི་ལ་ཡོད་རེད། ད་ནམ་རྒྱུན་མཐོང་གི་རེད། ད་སློབ་གྲྭ་འདི་ལ་ཧང་སང་ཡ་གི་བརྩེ་བ་ཆེ་བ། ད་སློབ་གྲྭ་འདི་ང་རང་སྤུ་གུ་འདྲ་བོ་རེད་ཟེར། ད་པད་ད་རྩེད་མོ་རྩེ་ཡ་ཡིན་ན་རེད། ཕེབས་འགྲོ་ཡིན་ན་རེད། ཅ་ལག་འདྲ་མི་འདྲ་ཏོག་སོ་རྒྱག་གི་ཅིག་བདག་པོ་རྒྱག་ཡ་འདྲ་བོ་ཡིན་ན་རེད་བ། ད་ཧང་སང་ཡ་གི་ད་རྒན་ལགས་ཁོ་རང་གི་ད་པེ་ཤན་བ་པེ་ཤན་ད་པད་ད་སེམས་པ་སྙི་བོ་ཞུ་གནང་གི་འདུག་ཨ། ག་འདྲ་ཞིག་ན་ནི། ད་གང་ལྟར་བཀའ་དྲིན་ཆེན་པོ་ཧང་སང་ཡ་ཞིག་ཏུ་ད་དེ་རིང་འདི་ལ་རྒན་ལགས་དང་ད་ང་ཚོ་གྲོང་སྡེ་དང་སྤུ་གུ་དང་ཚང་མ་ལ་ཚབ་ཞུས་ནས་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།